जन गण मन अधिनायक जय हे भारत भाग्य विधाता। पंजाब सिंध गुजरात मराठा द्राविड़ उत्कल वंगा। विंध्य हिमाचल यमुना गंगा उच्छल जय हे, जय हे, जय हे। जय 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 हे। ཡ་ད་ད་རིང་རྒྱ་གར་རང་བཙན་ཐོབ་རྗེས་ད་ལོ་78་འཁོར་བའི་དུས་དྲན་སྲུང་བརྩི་ད་རྒྱ་གར་རྒྱལ་ཡོངས་ལ་ཞུ་གི་ཡོད་རེད། ཨ་ནི་རྒྱ་གར་ཡུལ་མི་ཡོད་སའི་གི་ད་རྒྱལ་ཁབ་མང་པོ་ཅིག་ནང་ལོགས་ལ་སྲུང་བརྩི་ཞུ་གི་ཡོད་རེད། ལྷག་པར་དུ་ང་ཚོ་དེ་གའི་བོད་པ་དེ་གའི་དེ་ང་ཚོ་ལོ་རྒྱུས་ཀྱི་ཉམས་དམའ་བའི་གི་དུས་ཚོད་ཅིག་ལ་ཡ་ཨ་ནི་རྒྱ་གར་ལྟ་བུའི་གཞུང་དང་མང་ཚོགས་ཀྱི་ཨ་ནི་རྒྱལ་བ་རིན་པོ་ཆེ་གཙོས་པའི་གི་ང་ཚོ་བཙན་བྱོལ་བ་བོད་མི་ཚང་མ་ལོག་ལ་ཡ་ཅིག་སྡོད་ས་རེད། ཟ་ཡ་རེད། བཏུང་ཡ་རེད། སློབ་སྦྱོང་སྤྲད་ཡ་རེད། ཨ་ནི་ལྷག་པར་དུ་བོད་མི་རིགས་ད་ངོ་བོ་མཚོན་པའི་གི་ཨ་ནི་བོད་པའི་སྐད་ཡིག་དང་ཆོས་དང་རིག་གཞུང་དེ་ཚོ་སློབ་སྦྱོང་བྱེད་ཡ་གི་གོ་སྐབས་དང་། བོད་ནང་ལོགས་ལ་ཡ་ད་གཏོར་བཅོམ་ཤུགས་ཆེན་པོ་བྱུང་བཞག་པའི་གི་དགོན་སྡེ་ཁག་དེ་གའི་དེ་བཙན་བྱོལ་ནང་ལོགས་ལ་ང་ཚོ་ཉམས་གསོ་བྱེད་ཐུབ་ཡ་དེ་གའི་ཚང་མ་ལོ་རྒྱ་གར་གཞུང་དང་མི་མང་གི་བཀའ་དྲིན་ལ་བརྟེན་ནས་ཡོང་གི་ཡོད་རེད། དེ་ཡིན་པའི་སོང་ཙང་རྒྱ་གར་ཁོ་རང་ཚོ་1947་ལོ་ལ་རང་བཙན་ཐོབ་པའི་ཉི་མ་དེ་དེ་ལོ་རྒྱུས་ཀྱི་ཐོག་ནས་ད་གལ་ཆེ་ཤོས་དེ་ཆགས་ཀྱི་ཡོད་རེད།